བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བོན་པོའི་བླ་སློབ་ཅིག་གི་ཐང་ཆད་ཅིག་པ་འདྲ་ཅོག་ཙེ་ཅིག་ལབ་པ་དེ་མཛུབ་གུ་ཅིག་ཕེབས་ཀྱི་འདུག་ཨ་ནི་ཁོས་ག་རེ་ལབ་ག་ཟེར་ཏེ་ངའི་ལོ་རྒྱུས་དཔེ་མི་རག་གི་ལྡེ་མིག་ནང་དེ་བ་ལ་ཚིག་དུམ་བུ་ཅིག་མ་ཁེལ་བ་ལ། གཉའ་ཁྲི་བཙན་པོའི་ལོ་རྒྱུས་ནང་ལ་གཉའ་ཁྲི་བཙན་པོ་གི་ཡབ་ཨ་ནི་མང་ཉག་རེད་ཟེར། ཨོ་ཡ་ར་དེ་ཁོ་རང་གི་མི་རེད་ཟེར་ག་ཁུངས་ལུང་ག་པ་ཡོད་ཟེར་ང་ལ་དྲི་བ་ཅིག་བཏོན་ཤག་ད་དེ་ཞིབ་འཇུག་མི་ཤེས་མཁན་མི་སྐད་དེ་འགྲེལ་བཤད་མང་པོ་བྱས་ཏེ་ན་ཧ་གོ་ལ་མ་རེད། དེ་ཁོ་རའི་དེ་ལ་འཇུ་སོ་ཅིག་རེད་འདུག་བ། ཁོས་འདི་དྲི་བ་དེ་བཏོན་པའི་གི་དམིགས་ཡུལ་གཙོ་བོ་དེ་བོན་པོ་གི་དཔེ་ཆ་དྲིལ་བསྒྲགས་བཟོ་བའི་ཆེད་དུ་རེད་འདུག་བ། སྒྲ་པ་ལིང་གྲགས་དང་སྲིད་པ་ཅན་གྱི་ཁ་བྱང་ནང་ལ་གཉའ་ཁྲི་བཙན་པོ་ཕ་བཙུན་ཁྲི་བཙན་པོ་ཟེར་ཡ་ཅིག་རེད་ཟེར། ཁོས་དེ་ག་ལ་མི་ཤེས་མི་ནོར་ཅིག་ཟེར་ན་ཨ་དངོས་གནས་དེ་འདྲ་བ་ཅིག་མིན་འགྲོ་བསམ་ཡ་འདྲ་བ་ཅིག་ད་ཁོས་གནའ་སྔ་མོ་གི་ལུགས་སྲོལ་དེ་བྱས། དེ་ནས་ཅོག་ཙེ་གསར་པ་ཅིག་ལ་ཡང་བོན་གྱི་ཡིག་ཆ་དེ་ཚོ་འཕྲོ་བརླག་བཟོ་སྙིང་བྲོ་གི་འདུག་བ། བོན་གྱི་ཡིག་ཆ་གི་ནང་ལ་དངོས་གནས་ལོ་རྒྱུས་ལ་ཕན་ཡག་གི་སྐོར་མང་པོ་ཡོད་པ་རེད། ཚན་རིག་དང་མཐུན་པ་མང་པོ་ཡོད་པ་རེད། ཨ་ནི་གད་སྙིགས་དཔེ་མང་པོ་ཡོད་པ་རེད། སྒྲུང་དཔེ་མང་པོ་ཡོད་པ་རེད། བྱས་ཙང་དེ་ལས་ཕར་འཕེན་དགོས་རྒྱུ་འཕེན། ཚུར་སེལ་དགོས་རྒྱུ་སེལ། ཚང་མ་ངས་བཟོ་ཚར་ལ་རེད། སྒྲ་པ་གླིང་གྲགས་ཀྱི་ནང་ལ་ལོ་ཟས་ཡིན་ཟིག་ཚུར་ཁུར་ཚར། དེ་ཚོ་ཁོས་བཤད་བསྡད་རྒྱུ་དེ་ཚོ་མི་ལོ་ཟས། ལྷ་སྒྲུང་བཤད་དགོས་པ་སྐྱག་རྫུན་དེའི་སྐོར་ལ་གད་སྙིགས་ཀྱི་སྐོར་ལ་རེད། འོ་དེ་ཡིན། གལ་སྲིད་གཉའ་ཁྲི་བཙན་པོ་གི་ཨ་ཕ་ལ་བཙུན་ཁྲི་བཙན་པོ་ཟེར་ཡ་ཅིག་འདུག་དེ་ཐམས་ཅད་ཀྱི་གཙུག་ཏུ་བཀུར་བ་ཡིན་ན་ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཐོག་མ་ཡིན་ཟེར་ཡི་དེ་བོན་བན་གཉིས་ཀྱི་ཡིག་ཆ་ནང་ལ་ཡོད་རེད། ད་དེ་ནི་དམ་བཅའ་ཤོར་ཚར་འདུག་བ། དེ་འགྲིག་གི་མི་འདུག་བ། ཁོས་ཀྱི་གཉའ་ཁྲི་བཙན་པོ་ཨ་ཕ་དེ་རྒྱལ་པོ་རེད་འདུག་བ། བཙུན་ཁྲི་བཙན་པོ་ཟེར་ཡ་དེ་མ་ཚད་རྒྱལ་པོ་གི་མིང་རེད། རྒྱལ་པོ་གི་དོན་དག་རེད། འདི་འདྲ་ཅིག་བསམ་བློ་མི་གཏོང་གི་མགོ་སྟོང་པ་ཀླད་པ་མེད་མཁན་དེ་ཚོ་གི་སྐྱག་རྫུན་འདི་འདྲ་ལ་ཨ་ནི་གྲུབ་མཐའ་མ་གཏོགས་ལས་གཞན་དག་གི་ལོ་རྒྱུས་བདེན་བདེན་དགོས་ཀྱི་ཡོད་མ་རེད། ཨ་ནི་གྲུབ་མཐའ་གི་སྐད་ཆ་བཤད་ན་སྐྱག་རྫུན་ཡིན་ན་འགྲིག་གི་ཡོད་རེད། ལྷ་སྒྲུང་ཡིན་ན་འགྲིག་གི་ཡོད་རེད། དེ་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། སྐྱག་པ་པོ་དང་བུ་རམ་གཉིས་མཉམ་ལ་བསྲེས་ཤོག་དང་ཁ་ཁ་ཕྱེ་མི་ཤེས་མི་དེ་ཆགས་ཚར་ལ་རེད། བྱས་ཙང་། ཨ་ནི་དངོས་གནས་བཤད་ན་ལོ་རྒྱུས་ཡག་པོ་ཅིག་ཞིབ་འཇུག་བྱས་པ་ཡིན་ན་གཉའ་ཁྲི་བཙན་པོ་གི་ཨ་ཕ་དེ་ཚོ་རྒྱལ་པོ་དང་བཙུན་ཁྲི་བཙན་པོ་གཙུག་ཏུ་བཀུར་པ་ཁོ་ཚོ་བྲན་གཡོག་རེད་འདུག་བ། སྐབས་དེ་དུས། སྐབས་དེ་དུས་ཨ་ནི་བྲན་གཡོག་བདག་པོ་གིས་ཁོ་བསད་ཅིག་བྱས་ལ་གཉའ་ཁྲི་བཙན་པོ་བུ་སྤུན་དགུ་ཡོད་ཟེར་དེ་ནི་བྲོས་སོང་ཟིག་རེད་ཟེར་ལབ་འདུག་བ། བྱས་ཙང་གཉའ་ཁྲི་བཙན་པོ་གི་ཨ་ཕ་ལ་བརྩི་བཀུར་ཞུ་རྒྱུ་གུས་བཀུར་ཞུ་རྒྱུ་ཕ་ཡོད་ཁོ། མི་གཅིག་ལ་ཁ་ཡ་ངན་པ་བཤད་མི་ཕོད་མཁན་གྱི་བྲན་གཡོག་ནི་བྲན་གཡོག་རེད། གཡོག་པོ་རེད་འདུག་ཨ། དེ་ལ་བཙུན་ཁྲི་བཙན་པོ་ཟེར་མི་ཚེ་ལ་ཁག་ཁུར་ལ་རེད། ཧ་གོ་སོང་ཨ། ཡིན་ན་ཡང་སྒྲ་པ་གླིང་གྲགས་ཀྱི་ནང་ལ་ཚིག་དེ་ཡོད་རེད། ག་རེ་ཟེར་དུས་ཨ་ནི་གཉའ་ཁྲི་བཙན་པོ་གི་དེ་ཕ་རྒྱལ་པོ་འདྲ་པོ་ཅིག་ཟེར་ཡོད་མ་རེད། ཨ་ནི་སྟོན་པ་ལྷ་ཡུལ་ན་འཛམ་བུ་གླིང་ལ་གི་རྒྱལ་པོ་ཅིག་མངགས་ཡོང་དུས་དེ་ཨ་ནི་བཙུན་ཁྲི་བཙན་པོ་འཛམ་གླིང་གི་རྒྱལ་པོ་མྱ་ངན་མེད་པའི་རྒྱལ་པོ་རེད་ཟེར། ད་མདོ་ཟེར་ཡ་དེ་རྒྱ་གར་རྒྱལ་པོ་མྱ་ངན་མེད་ཟེར་ཡ་ཅིག་ཡོད་པ། འོ་དེ་ལ་བཞག་པ་ཡོད། དེ་བྱས་ན་དེ་ནས་ལྷ་ཡུལ་ལ་ཡར་ཕེབས་ཚར་དུས། དེ་ནས་མི་སྤྱང་གྲོ་མོ་ཟེར་བ་ཅིག་བཙུགས་ཁ་དེ་བཞེས་ལ་དེ་ལ་དམྱལ་བ་གི་སྟེང་ལ་སྦ་བ་ཅིག་བྱས། སྦ་བ་ནང་ལ་ཡར་སྤུ་གུ་གི་བཤད་འོང་གི་ཡོད་རེད་ཟེར། ཨ་ནི་ག་གི་གསེར་གྱི་སྦ་བ་དང་དངུལ་གྱི་སྦ་བ་དང་དུང་གི་སྦ་བ་དང་ག་རེ་དང་ད་བཞི་ཐམ་པ་བཅས་ལ་དེའི་ནང་ལ་གཅིག་དེ་དེ་ནི་གཉའ་ཁྲི་བཙན་པོ་བྱུང་བ་རེད་ཟེར། དེ་འདྲ་གི་སྒྲུང་ཅིག་ལབ་ཡོད་རེད། དེ་སྒྲ་པ་གླིང་གྲགས་ཀྱི་ནང་ལ་ཡང་གཉའ་ཁྲི་བཙན་པོའི་ཁུངས་དེ་ཅིག་རྒྱ་གར་གྱི་རྒྱལ་པོ་མྱ་ངན་མེད་པ་ལ་གཏུགས་པའི་གི་ལྷ་ཡུལ་ལ་གཏུགས་པའི་གི་ཆེད་དུ་ད་གཉའ་ཁྲི་བཙན་པོ་ལྷ་གི་སྲས་ཡིན་ཟེར་ཡ་འདྲ་པོ་དེ་འདྲ་བཟོ་བའི་ཆེད་དུ་ལ་འོ་དེ་འདྲ་གི་ཨ་ནི་སྒྲུང་ཅིག་བཟོས་གི་ཡོད་རེད། དེ་ལོ་རྒྱུས་མ་རེད། དེ་ཡིན་ན་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་དང་པོ་མ་རེད་པ། འོ་ཁོས་དེའི་གནད་འགག་དང་མ་ཤེས་ལ་ད་དེ་ཚོ་ཆ་ཉག་དང་ཉུལ་མ་ཟེར། ཨ་ནི་ཆ་ཚང་དེ་ཡར་གད་སྙིགས་ཡར་བློ་ལ་ཨ་ནི་ཁེལ་ཡོང་གི་འདུག་ཨ། ད་དེ་ཁོ་བླུན་པོ་ཡིན་པའི་རྟགས་མཚན་གྱི་དེ་རེད། ད་དེ་དམིགས་ཡུལ་དེ་ག་རེ་རེད། བོན་པོ་ལ་ཡིག་ཆ་མ་འདྲ་བ་ཟེར་དྲིལ་བསྒྲགས་བཟོ་ཡ་རེད། དགེ་རྒན་ང་ཚོ་བེད་སྤྱོད་གཏོང་ཟེར་མེད་བེད་སྤྱོད་གཏོང་གི་མ་རེད། དེ་འདྲ་ཅིག་དེ་ཚོ་མ་འོངས་པ་ལ་ཡང་བོན་གྱི་ཡིག་ཆ་འདི་ཚོ་ལ་དག་སྣང་མེད་པ་ཅིག་ཆགས་འགྲོ་གི་རེད། ག་རེ་ཟེར་ན་ལོ་100་200་ཅིག་ལ་བོན་གྱི་ཡིག་ཆ་ཟེར་དུས་དངོས་གནས་ང་ལོ་ཆུང་ཆུང་གི་སྐབས་ལ་བོན་གྱི་ཡིག་ཆ་རེད་ཟེར་དུས་ཨ་ནི་100%ཐམ་པ་རྫུན་མ་རེད་ཟེར་མ་གཏོགས་ལ་བདེན་པ་ཅིག་ཁས་ལེན་གི་བོད་ལ་ཧ་ལམ་100%་90་ཡང་བོན་པོ་རང་རེད་མ་གཏོགས་ལ་ཡོད་ལ་མ་རེད། ཨ་ནི་བོན་པོ་མ་ཡིན་པ་མི་100%ཐམ་པ་ཚང་མ་གི་བོན་གྱི་ཡིག་ཆ་གི་ལྟ་ཉན་ན་ན་ཡོང་གི་རེད། གདན་ཞུ་གི་རེད། རྫུན་མ་རེད་ཟེར་ལ་མ་གཏོགས་ལ་ཅི་ཡང་ཡོད་མ་རེད། ཨ་ནི་ བོན་གྱི་ཡིག་ཆ་འདི་ཚོ་དང་པོ་ཡ་ཨ་ནི་ཀློག་ཞིབ་འཇུག་བྱས། ལོ་རྒྱུས་ནང་ལ་ཁུངས་སྐྱེལ་དེ་ནམ་མཁའ་ནོར་བུ་རེད་པ། ནམ་མཁའ་ནོར་བུ་གིས་ལྷ་གཏེར་སློབ་སྦྱོང་བྱེད་སྟངས་ཞིབ་འཇུག་བྱེད་སྟངས་བསླབ་པ་ལ་དེ་འདྲ་ནི་ངས་དེའི་རྗེས་སུ་འགྲོ་བཟོ་ཡོད་པ་རེད། མ་གཏོགས་ལས་སྤྱིར་བཏང་ནང་པ་གི་ནང་ལ་བོན་པོ་གི་ཡིག་ཆ་ལྟ་མཁན་དང་ཀློག་མཁན་དང་བེད་སྤྱོད་གཏོང་མཁན་དེ་ཧ་ལམ་ད་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་པ་རེད། ང་ཚོ་དང་པོ་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་དུས་སྐྱག་རྫུན་རེད་ཟེར་ཕར་གཡུག་པ། སྐྱག་རྫུན་རེད་ཟེར་ཡ་དེ་ཁག་ཡོད་པ་མ་རེད། ད་ལྟ་ཁོས་ཟེར་སྟངས་དེ་འདྲ་མང་པོ་ལབ། དེ་ནས་ཚང་མ་ཨ་ནི་ནང་པ་ལ་སྐྱེས་ཡོད་དང་ཚང་མ་ང་ཚོ་ལ་ཡོད་དགོས་ཀྱི་ཡོད་ཟེར། ད་མྱ་ངན་མེད་ཟེར་དེ་རྒྱ་གར་རྒྱལ་པོ་རེད་པ། ཡང་དེ་ལ་མྱ་ངན་མེད་ཅིག་བཟོ་ཚར་རེད། མྱ་ངན་མེད་སུ་ཟེར་དུས་དེ་གི་སྤྲུལ་པ་འདྲ་པོ་དེ་ད་གཉའ་ཁྲི་བཙན་པོ་གི་ཕ་རེད་ཟེར་དེ་འདྲ་ཅིག་བཟོས་པ་འདུག་བ། ཨོ་ཁོའི་རྒྱུ་མཚན་འདྲ་པོ་དེ་དེ་རེད། དེ་ནས་ཁོས་ང་ལ་སྐད་ཆ་དྲི་ཡ་དེ་ག་དྲིས་ཡོད་རེད། ཐེའུ་རང་མོ་ཉ་ཨུ་ཝེ་ར་ཟེར་ཡ་དེ་གཉའ་ཁྲི་བཙན་པོ་གི་ཡབ། ཨུ་ཝེ་ར་དེ་གཉའ་ཁྲི་བཙན་པོ་ཡིན་པ་དང་། ཨ་ནི་མོ་ཉ་དེ་ཡབ་ཡིན་པའི་རྒྱུ་མཚན་ག་རེ་ཡོད་པ་རེད། ཁུངས་ག་རེ་ལུང་ཁུངས་ལ་ཧ་གོ་གི་མ་རེད། ངས་བཤད་འདི་ཉེ་བ་ཤེས་ལ་མ་ཁོ་ད་ཀླད་པ་ནང་ལ་རྩ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་མི་དངོས་གནས་ཀྱི་ཡང་དག་པ་གི་མི་གཅིག་ཆགས་ཡོད་མ་རེད་པ། བཤད་ན་གོ་གི་མ་རེད་མ་གཏོགས། ང་ཚོ་ཞིབ་འཇུག་བྱེད་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་སྤྱི་ཚོགས་ལ་ཞིབ་འཇུག་བྱེད་ཀྱི་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཞིབ་འཇུག་བྱེད་ཀྱི་རེད། ཨ་ནི་ད་ལྟ་ཐེའུ་རང་མོ་ཉ་ཨུ་ཝེ་ར་ཟེར་ཡ་མི་དེ་ལ་ཞིབ་འཇུག་མང་པོ་ཅིག་བཟོ་འོང་གི་ཡོད་རེད། མིང་དེ་ག་རེ་རེད་ག་རུས་དེ་ག་རེ་རེད་ཤག་རུས་དེ་ཐོན་ས་གི་ཐོན་ཁུངས་དེ་ག་འདྲ་རེད་ཤག་དེ་ཚོ་ཚང་མ་ཞིབ་འཇུག་བྱས་ཡོང་དུས། དེ་ནས་ཁོ་རང་ནས་དེ་ཨུ་ཝེ་ར་ཟེར་ཡ་དེ་མི་ཡིན་པ་དང་། དེ་ནས་ཡར་སོང་ན་རུས་ཡིན་པ། དེ་དུས་རུས་བེད་སྤྱོད་གཏོང་ཆོག་གི་ཡོད་རེད། དེ་རྒྱལ་པོ་མིན་པ་ཁོ་ཁོ་ལ་མ་གཏོགས། ཁོ་རང་མ་གཞི་ནས་ཨ་ནི་སྤོ་བོ་ཡུལ་གྱི་ད་ཟེར་ཡ་ལ་བཤད་ན་བྲན་གཡོག་བདག་པོ་དེ་འདྲ་ཡིན་ས་རེད་དེ། བོན་གྱི་འདི་ད་དཔོན་པོ་འདྲ་པོ་དང་དེ་ཚོ་གི་ཁོ་སྲས་ཅིག་བྱས་ལ་ཨ་ནི་བསྡད་མ་ཐུབ་པ། དེ་ལ་ཁོས་གྱེན་ལོག་བྱས། གྱེན་ལོག་གི་མི་དྲག་གནོན་བྱས་ལ་ཨ་ནི་སྤོ་བོ་ནང་ནས་ཡར་བྲོས་ལ་ཡར་ཀླུང་ལ་ཕྱིན་པ་རེད་ལབ་ཡོད་རེད། གཉའ་ཁྲི་བཙན་པོ་སྐད་ཆ་དྲང་པོ་བཤད་ན། བྲན་གཡོག་གྱེན་ལོག་བྱས་ནས་རྒྱལ་པོ་ཆགས་པ་དང་པོ་དེ་གཉའ་ཁྲི་བཙན་པོ་རེད། དེ་གཉའ་ཁྲི་བཙན་པོ་གི་ཨ་ཞེ་ཨ་མྱེས་ཨ་ཕ་ཚང་མ་དེ་བྲན་གཡོག་བྲན་ནག་རེད་འདུག་ཨ། འོ་དེ་ཡིག་ཆ་དེ་ཚོ་གི་ནང་ལ་ཞིབ་འཇུག་བྱས་དུས་གསལ་པོ་མཐོང་ཡོང་གི་རེད། ཨ་མ་དེ་ལ་བྱ་མོ་བཙུན་ཟེར་ལེ་རེད་ཟེར། ད་ལྟ་ང་ཚོ་ཡིག་ཆ་ནང་ལ་བྱ་མོ་བཙུན་གྱི་རི་ན་སྐྱེས་པ་རེད་ལབ་འདུག་ཨ། དེ་ག་ནང་བཞིན་ད་ལྟ་སྤོ་བོ་ནང་ལ་འགྲོ་རྒྱུ་རེད་ན་བྱ་མོ་ཁ་ཟེར་ཡ་གི་གྲོང་པ་ཅིག་འདུག་ས་ཆ་ཅིག་དེ་གཉའ་ཁྲི་བཙན་པོ་གི་དེ་ནས་ཨ་མ་ཚོ་གི་དུར་ཁ་དེ་ཚོ་བསྡད་ས་འདྲ་པོ་དེ་དེ་ལ་རེད། དེ་གི་མ་གི་ཁྱིམ་ཚང་འདྲ་པོ་དེ། དེའི་རྒྱབ་དེ་ལ་རི་བོ་ཅིག་འདུག་རི་གཅིག་ལ་གཞི་བདག་དེ་ལ་སྤུར་པོ་བཙན་ཟེར་གི་འདུག་འོ་ད་གཉའ་ཁྲི་བཙན་པོ་ཨ་ཕ་ཤི་འགྲོ་དུས་དེའི་ད་རི་དེ་ལ་གཞི་བདག་ཆགས་པ་རེད་ཟེར། སྤུར་པོ་བཙན་ཟེར་ཡ་གི་གཞི་བདག་ཅིག་འདུག་དེ་ཟེར་གི་རེད་མ་གཏོགས་ལ་མི་ངོ་མ་གཉའ་ཁྲི་བཙན་པོ་ལ་སྤུར་པོ་བཙན་ཟེར་ཡ་གི་ཕ་ཡོད་པ་དེ་བཤད་སྲོལ་མི་འདུག་ཡོད་ཡོད་ཀྱི་མ་རེད། བྲན་གཡོག་རེད་པ། འོ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ལན་ཡག་ཐག་ཆོད་རྒྱག་གི་ཡོད། འདི་ངས་ལན་རྒྱག་ས་འདྲ་པོ་དེ་མི་སུ་ཡིན་ཧ་གོ་གི་མི་འདུག་ཁོ་སྐད་ཆ་བཤད་སྟངས་ལ་བལྟས་ན་ནི་གྲུབ་མཐའ་གི་འདི་སྡོམ་མཁན་འདྲ་པོ་ཅིག་བྱེད་ལ་ཤ་མཁན་འདྲ་པོ་ཅིག་བྱེད་ལ་བོན་པོ་གི་སྐོར་ཞིག་ལ་ལབ་བསྡད་གི་འདུག་ཨ། བོན་པོ་ཡིག་ཆ་དྲིལ་བསྒྲགས་བྱེད་ལ། འོ་དེ་ཅིག་བོན་པོ་གི་ཕལ་ཆེར་གྲྭ་ལོག་ཅིག་ཡིན་ས་རེད། བྱས་ཙང་ཨ་ནི་ཁོ་གི་གཏམ་འཆམ་དེ་ལ་སྒང་ལན་ཅིག་མ་རྒྱག་ན། མི་མང་པོ་ཅིག་གཉའ་ཁྲི་བཙན་པོའི་གོང་ལ་བོད་རྒྱལ་པོ་ཅིག་ཡོད་བསམ་ཟེར་འདྲ་པོ་ཅིག་ཁོས་བཤད་དགོས་འདུག་བ། དེ་འདྲ་དྲན་སྲིད་ཀྱི་རེད། ག་རེ་ཟེར་ན་སྤྱིར་བཏང་ཡོན་ཏན་ཡོད་མཁན་གྱི་མི་རིགས་ཅིག་ཡིན་ན་དེ་དྲན་གྱི་མ་རེད་དེ། བོད་མི་མང་ལ་འོང་ཡོན་ཏན་ཡོད་ལ་མ་རེད། དེ་འདྲ་དྲན་གྱི་རེད་བ། འོ་དེ་ཡིན་ནི་བཀྲ་ཤིས་བདེ་ལེགས། འོ་ད་རུང་ལ་སྐྱག་རྫུན་ལབ་མཁན་ཁོ་དང་དགག་པ་རྒྱག་གིན་སྐྱག་རྫུན་ལབ་མཁན་ཐམས་ཅད་ཅེས་པ་འཕྲང་མཁན་ག་དུས་ཞུས་ན་ག་དུས་སུ་ཞུས་ན་སུ་ལ་དགག་པ་རྒྱག་གི་ཡིན།